ཨོ། ཐོག་མར་གྱི་ཆ་ལ་རྣམ་པ་ཚོ་ཆ་ཚང་ལ་ནི་ཕྱི་དྲོ་བདེ་ལེགས་ཞུ་ཡ་ཅིག་དང་ནི་ཆབས་ཅིག་ཏུ། དེ་ནས་རྣམ་པ་ཚོ་ལ་དེ་རིང་གཙོ་བོ་ནི་ད་ག་རེ་གཙོ་བོ་ག་རེ་ཁེལ་ཡོད་ན། ཁ་སང་སྔོན་མ་ངས་གསལ་བསྒྲགས་བྱས་པ་ནང་བཞིན་གྱི། དེ་ནས་ང་ཚོ་གི་དེ་རིང་ད་ནི་དངོས་མིང་དང་བཏགས་མིང་ལ་ཅིག་འདུག་ཨོ། ད་དེའི་ཐོག་ལ་ནི་ངས་བི་ཌིའོ་ཆུང་ཆུང་ཅིག་བཟོས་ཡོད་རེད། ཨོ། ད་དེ་ག་རེ་རེད་ལབ། དངོས་མིང་དང་བཏགས་མིང་ལ་བཟོ་དགོས་ཡ་གནད་འགག་འདྲ་བོ་དང་དེ་ཡོད་མེད་ལ་དེ་ཡང་གནད་འགག་ཅིག་ཡོད་རེད་ཞུ་ཡིན། ད་དངོས་མིང་དང་བཏགས་མིང་གཉིས་ལ་ཞུ་དགོས་ག་རེ་བྱས་ནས་རེད་ལབ་པ་ཡིན་ན། ད་ང་རང་ཚོ་གི་ནི་མི་དེ་ལ་ད་སོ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 ་གི་དངོས་ཀྱི་མིང་ཅིག་ཡོད་རེད་བ། དཔེར་ན་ང་རང་ཚོ་གི་ནི་མི་གཅིག་ལ་མིང་རྣམ་རྒྱལ་ལབ་ཡ་དང་ནི་ད་ཁོ་ལ་ནི་ཚེ་རིང་ལབ་ཡ་དང་བཀྲ་ཤིས་ལབ་ཡ་དང་། ཨོ། མགོན་པོ་ལབ་ཡ་དང་། ཨོ། ཕོ་འདྲ་བོ་བྱས་ན་དེ་འདྲ་དང་མོ་ལ་ལྷ་མོ་ལབ་ཡ་དང་ནི། ཚེ་བརྟན་ལབ་ཡ་དང་། ཨོ། སྒྲོལ་མ་ལབ་ཡ་དང་འདྲ་མི་འདྲ་བྱུང་གི་འདུག་བ། སོང་ཙང་ད་དེ་འདྲའི་གི་ཁོ་རང་རྩ་བའི་མིང་གི་དངོས་མིང་དེ་ཁོའི་དངོས་མིང་དེ་ཆགས་བསྡད་ཡོད། ག་རེ་བྱས་ནས་ཁོ་རྩ་བའི་བླ་མའི་ནང་ས་ཁྱོད་ཀྱི་དངོས་མིང་དེ་ཆགས་བསྡད་ཡོད་རེད། སོང་ཙང་ད་དེ་འདྲའི་དངོས་མིང་དེ་ང་ཚོས་གི་ག་ཚོད་ཉན་ན་ནི་ཁོ་ལ་ནི་བེད་སྤྱོད་བཏང་ནས་ནི་ཁོ་ལ་དེ་ནས་ནི་ལབ་ཐུབ་པ་ཡིན་ན། ཨོ། དེ་ནི་ཁོ་རང་མི་སྤྱི་ཚོགས་ཀྱི་ནང་ལ་ཁོ་རང་ནི་ཁོ་རང་ཡང་ནི་མི་སྐད་ཆ་དེ་ལ་ཉན་ལ། ཁོ་རང་ནི་ཉན་དུས་ནི་སྐྱིད་པོ་འདྲ་བོ་ཅིག་ཡོང་གི་ཡོད། དང་པོ་ཚོར་བ་བདེ་བ་ཅིག་སྐྱིད་པོ་ཅིག་ཡོང་གི་ཡོད་རེད་བ། དེ་མ་ཡིན་པ་ལ་ད་ང་ཚོ་གི་དེ་ལ་ནི་བཏགས་མིང་འདྲ་བོ་ཞིག་བཏགས་བཞག་པ་ཡིན་ན། གང་བྱུང་མང་བྱུང་ལ་ད་ཅ་ལག་གི་མིང་བཏགས་ཡ་དང་། ལྟད་མོ་གི་མིང་བཏགས་ཡ་དང་། སེམས་ཅན་གྱི་མིང་བཏགས་ཡ་དང་། ད་འདྲ་མི་འདྲ་ཞིག་བཏགས་ཀྱི་འདུག་དེང་སང་ཁ་ནས་ད་དོན་ཐུག་གི་མི་འདུག་དཀའ་ལས་ཁག་པོ་འདུག་ར། ག་འདྲ་དེ་འདྲ་ནས་ཁ་ཅིག་བཏགས་བསྡད་ཀྱི་འདུག་ཨོ། ད་དེ་འདྲ་གི་ནི་མིང་དེ་བཏགས་འོང་དུས་རྟག་པར་སེམས་ནང་ལ་འོང་ནས་ག་ཚོད་ཀྱི་ཨ་ནི་དཀའ་ངལ་ཡོད་རེད་ར། དཀའ་ངལ་ཡོད་མཁན་དེ་ལ་ག་ཚོད་ཀྱི་དཀའ་ངལ་ཡོད་རེད་ད། ད་ཁ་ཅིག་ཁྱོན་ནས་བཤད་ཐུབ་ཀྱི་ཡོད་མ་རེད་པས། ད་སོ་སོ་ཚོགས་པ་ཆེན་པོ་ཅིག་ནང་བསྡད་དུས་པ་ཡིན་ན་ད་སྤྱི་ཚོགས་ག་བ་ཅིག་ནས་རེད་ད་ཡང་། དེ་ནས་སྐད་ཆ་གཅིག་ལ་དེ་ནས་ངས་བཤད་དགོས་མ་རེད། ག་བ་ཅིག་ནས་རེད་ད། ཁོ་དཔེ་ཚོགས་པ་ཆེན་པོ་ཅིག་ནས་བསྡད་དུས་པ་ན་ད་སོ་སོ་ལ་ཚོགས་པ་དེ་ནང་ལ་མི་དང་མཉམ་དུ་འཆམ་པོ་ཞེ་པོ་ཡོད་པ་ཡིན་ན། འཆམ་པོ་ཡོད་ས་དེ་དཀྱིལ་མ་དེ་ལ་ད་ཁོ་གྲོགས་པོ་དང་དེ་འདྲ་ཅིག་ཁོ་དེ་འདྲའི་མིང་སྡུག་ཅག་དེ་འདྲའི་ཚིག་ནག་པོ་ཅིག་བེད་སྤྱོད་བཏང་ནས་ཁོ་དེ་འདྲ་ལབ་འོང་དུས། སེམས་ནང་ལ་ག་ཚོད་ཀྱི་ཁོ་ནི་དཀའ་ངལ་ཡོད་རེད་བ། ཡིན་ནའི་ཁོ་མི་ལ་ཁོ་ཡིན་ནའི་དེ་ནས་ག་རེ་ད་ཁོ་དེ་རྣམ་འགྱུར་དེ་བསྟན་ཐུབ་ཀྱི་རེད་ཟེར་བསྟན་གྱི་མ་རེད། ག་རེ་བྱས་ནས་རེད་ལབ་ན། གྲོགས་པོ་གཉིས་ཀའི་བར་དུ་ད་གྲོགས་པོ་ཡིན་ན་རེད་ནང་ག་རེ་ཡིན་ན་རེད། ད་ཕར་ཚུར་བརྩེ་བ་ཡོད་འོང་དུས་དེ་བརྩེ་བའི་ཡ་ནི་འདི་དབང་གིས་མི་དེ་ལ་གདོང་ནག་པོ་བསྟན་གྱི་ཡོད་མ་རེད། སེམས་ལ་ནག་པོ་སེམས་ནག་པོ་ཁོ་རང་ནང་ལོགས་ནག་པོ་ཆགས་སོང་ན་ཕྱིར་བསྟན་གྱི་ཡོད་མ་རེད། ག་ཚོད་ཀྱི་སྡིག་པ་བསགས་ཀྱི་ཡོད་རེད། དེ་ལ་བརྟེན་ནས་དང་པོ་ཁོ་རང་སྐད་ཆ་དང་པོ་དེ་རེད། སྡིག་པ་ག་ཚོད་བསགས་ཀྱི་ཡོད་རེད། ང་རང་ཚོ་དྲན་གྱི་ཡོད་མ་རེད་སུ་གཅིག་གིས། སྡིག་པ་བསགས་པ་ཟེར་ནས་ང་རང་ལ་ག་རེ་བསོད་ནམས་ཉམས་འགྲོ་དགོས། བསོད་ནམས་ཉམས་པ་ལ་བརྟེན་ནས་ང་རང་ཚོ་ག་རེ་ཅི་བསམ་དུ་འགྲོ་གི་ཡོད་མ་རེད། ད་འདི་རྒྱ་ཆེ་རུ་པའི་མདོ་ནང་ལ་འདུག་བསོད་ནམས་རྣམ་སྨིན་འདི་ལྟར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་འདི་ནི་མི་ཡི་བསམ་པ་རྣམས་ཡང་འགྲུབ་ཟེར་རོ། ང་རང་ཚོ་གི་ད་བསོད་ནམས་བསགས་པ་དེ་ལ་བརྟེན་ནས་ག་ཚོད་ཀྱི་འདི་ཡོང་གི་ཡོད་རེད་ནས་ང་རང་ཚོ་ལ་ནི། ཨ་ནི་བསམ་པ་ལ་ག་རེ་དྲན་པ་དེ་འགྲུབ་ཐུབ་ཀྱི་ཡོད་རེད། མི་གཅིག་ལ་དཔེ་བསོད་ནམས་བསགས་པ་ཡིན་ན། གལ་ཏེ་མི་དེ་ལ་བསོད་ནམས་མེད་པ་ཡིན་ན་ག་རེ་བྱུང་དགོས་རེད་ན། དེ་ནས་ཁོ་ག་རེ་སེམས་བློ་ལ་ཀུན་སློང་ག་རེ་ཁུར་བ་ཡིན་ན། དེ་ཁྱོན་འགྲུབ་ཀྱི་ཡོད་མ་རེད། བྱ་བ་ལམ་འགྲོ་འགྱོ་གི་ཡོད་མ་རེད། དེ་ཐ་མ་དེ་ལ་ག་རེ་བྱས་ན་གཅིག་ལ་ལས་ཀ་བྱས་ན་བྱ་བ་ལམ་འགྲོ་མ་རྒྱུག་ག་རེ་བྱས་ན་གཅིག་མ་རྒྱུག་དེ་ག་རེ་ཡོང་དགོས་རེད། ང་རང་ཚོ་སྡིག་པ་མང་པོ་བསགས་ཀྱི་ཡོད་རེད། ད་དེ་ནས་ཀྱི་དེ་ལ་བརྟེན་ནས་ང་རང་ཚོ་སྡིག་པ་མང་པོ་བསགས་དགོས་རེད། གནོད་སྐྱོན་དང་པོ་དེ་རེད། རེད་བ། ད་གནོད་སྐྱོན་གཉིས་པ་དེ་ག་རེ་རེད་ལབ་པ་ན། གནོད་སྐྱོན་གཉིས་པ་དེ་ད་ང་རང་ཚོ་གི་ད་ཁོ་ལ་ང་རང་ཚོ་གི་ད་ང་རང་ཚོ་གི་ཚིག་དཔེ་ཡག་པོ་ཡག་པོ་དེ་འདྲ་ཡོད་ར། ཡིན་ས་དེ་ཚོ་ད་ང་ནམ་སྔོན་མ་ད་མཁས་དབང་དེ་ཚོ་གི་དཔེ་ད་བཟོ་བཞག་ཡོད། ད་དེ་འདྲ་གི་ང་རང་ཚོ་སྔོན་ལ་ད་བྱུང་ཆོག་ཆོག་མཁས་དབང་དེ་ཚོ་གི་ག་རེ་ཚིག་ཡག་པོ་གསར་བ་དེ་ནི་ཡིན་སའི་གི་ཐོག་ཚིག་ག་འདྲ་ཡོད་རེད། དེ་ཡང་རྩ་མེད་ཆགས་འགྲོ་གི་རེད་ད། མིང་ཐོག་དེ་ལ་དེ་ཚབ་དེ་ལ་ག་རེ་སླེབས་ཚར་རེད། མིང་ཐོག་དེ་སླེབས་ཚར་བ། མིང་ཐོག་དེ་གིས་དེ་འདྲའི་ཚིག་དེ་རྩ་མེད་ཆགས་འགྲོ་གི་རེད་ད། དེ་འདྲའི་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ལྡན་བ། དེ་འདྲའི་ཉེན་ཁ་ཆེན་པོ་ཞིག་ལྡན་འོང་དུས་ག་རེ་རེད། ང་རང་ཚོའི་སྐད་ཡིག་དེ་ཚོ་ཉམས་འགྲོ་གི་རེད་ད། ད་ང་རང་ཚོ་ད་ཅིག་མི་རབས་མི་རབས་ལ་སྤྲད་དགོས་ར། ད་ང་ཚོ་ད་འདི་མི་རབས་ཀྱི་མི་རེད་བ་ཡ་ད། ད་ཉི་མ་ཉི་མ་ཁ་ཤས་ད་ག་ལོ་ཁ་ཤས་ཉི་མ་ཁ་ཤས་ཤི་འགྲོ་གི་ར། ད་རྫོགས་འགྲོ་ཡ་ར་ནི་ཤི་རེད་ཚར་ཚར་བ་ནི། ང་རང་ཚོ་ཤི་འགྲོ་ཡ་རེད། ད་ང་རང་ཚོ་ཤི་འགྲོ་དུས་ང་རང་ཚོ་གི་ད་ཅི་དེ་ནི། དཔེར་ན། སྐད་ཡིག་དང་ག་རེ་ཡིན་ན་འདི་ཁོ་རྩིས་སྤྲད་དགོས་ར་ད། ཡོང་འགྱུར་གྱི་མི་རབས་དེ་ཚོར་རྩིས་སྤྲད་དགོས་ར། ད་དེང་སང་གི་སྤུ་གུ་ཚོ་ན་ད་ག་རེ་ཡིན་ན་ཁོ་ཚོ་ལ་རྩིས་ཅིག་སྤྲད་དགོས་ར། རྩིས་ཅིག་སྤྲད་དགོས་དུས་ང་ཚོ་གི་མིང་ཐོག་དང་ད་འདི་ནས་སྡུག་རིང་ངན་ཚད་ཀྱི་ཉེན་བྱས་བཞག་པ་ཡིན་ན། ག་རེ་རེད། ད་ང་རང་ཚོ་གི་ནི་རྩ་བའི་སྐད་དེ་ཉམས་འགྲོ་གི་འདུག་བ། འོ་དེ་ནི་གནོད་སྐྱོན་ཆེན་པོ་བྱུང་འདུག་གི་འདུག་སོང་ཙང་། ད་ང་རང་གི་དེ་བསམ་ཚུལ་རེད། ད་ཡང་ཆགས་སྡང་གི་དེ་རེད་ནི་ཡང་སེམས་ལ་ཡང་ཁོག་དང་མ་འདྲ་བ་དེ་ནི་རྩ་བ་ཉིད་ནས་བྱས་ཡོད་མ་རེད། ག་རེ་རེད། དེ་ནི་མཐོང་འདུག་གི་འདུག་སྤྱི་ཚོགས་ནང་ལ་དཔེ་དེ་འདྲ་གི། ད་དེ་ལ་བརྟེན་ནས་ད་ང་རང་ཚོ་ཡིན་ས་དང་དེ་ད་སྔོན་མ་ནས་སྔོན་མ་སྔོན་མ་ད་སྔོན་མ་ད་2000་ཨ་ནི་1་དང་2་དེ་བ་ལ་ཨ་ནི་ཡིན་ས་ལ་ཏོག་ཚིག་དེ་ནི་ཡང་ཡག་པོ་ཡག་པོ་དེ་ནི་ཅིག་གོ་ཡ་འདུག་ད་དེང་སང་དུས་རབས་ཡར་འགྱུར་བ་འགྲོ། ད་ཉིས་ད་ངས་ག་རེ་རྒྱུ་ཟག་ཅིག་ད་དེ་ནས་ད་གང་ལ་གང་ལ་འགྲོ་འདུག་ད་དེང་སང་ད་ང་ཚོ་དུས་རབས་21་ནི་རེད་གསུང་གི་རེད་བ། སོང་ཙང་དུས་རབས་21་ནང་ལ་ད་ང་རང་ཚོས་ད་ཚིག་དང་ད་དེ་འདྲའི་མང་ཆེ་ག་རེ་རེད་ཟེར་ན། མང་ཆེ་ད་ སྦྱིན་ས་ར་གོ་ཡ་ཞེ་དྲག་དཀོན་པོ་རེད་འདུག་ག་རེ་ཡིན་ན་མིང་ཁྱད་མཚར་ཁྱད་མཚར་མིའི་མིང་སེམས་ཅན་གྱི་མིང་དང་ཨ་ནི་དེ་འདྲའི་གི་ཅ་ལག་གི་མིང་མི་ལ་བཏགས་བཞག་རྒྱུ་དང་དེ་ནས་མང་པོ་ཞེ་པོ་ཅིག་གོ་འོང་འདུག་ད་དེ་ལ་བརྟེན་ནས་ག་རེ་བྱེད་བསྡད་ཡོད་རེད་ན་ང་རང་ཚོ་ཨ་ནི་སྐད་ཡིག་དེ་རྩ་མེད་འགྲོ། གནོད་སྐྱོན་གཉིས་ལ་སོང་། གནོད་སྐྱོན་གསུམ་པ་དེ་ག་རེ་རེད་ལབ་པ་ན་ད་ང་རང་ཚོ་གི་ཨ་ནི་ད་ཨ་ནི་གྲོགས་པོ་དང་ག་རེ་བྱས་ནས་ཁོང་རྣམ་ཁོ་ཚོ་དཔེ་འཆམ་པོ་ཡོད་ན་དེ་ཚིག་དེ་ནས་སྡུག་ཅག་དེ་ནས་གོ་བ་དེ་ལ་བརྟེན་ནས་འཆམ་པོ་མེད་པ་ཆགས་འགྲོ་གི་རེད་བ། གནོད་སྐྱོན་གསུམ་པ་དེ་རེད་ད། དཔེར་ན་གྲོགས་པོ་འཆམ་པོ་གཉིས་ཞེ་པོ་ཅིག་ཡོད་པ་ཡིན་ན་སྤྱིར་བཏང་ཐོག་མར་ཐོག་མར་འཛོམས་དུས་ཁོ་གཉིས་གྲོགས་པོ་ཞེ་པོ་ཅིག་ཆགས། ཁོ་གཉིས་འཆམ་པོ་ཞེ་པོ་ག་འདྲ་བྱས་ན་ཁོ་གཉིས་འཆམ་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ད་གྲོགས་པོ་ཅིག་དེ་ག་དུས་ཡིན་ན་ཁོ་ཚིག་བཟང་པོ་དང་ག་དུས་ཡིན་ན་དངོས་མིང་ག་རེ་ཡིན་ན་ག་རེ་བེད་སྤྱོད་བཏང་ཡ་ག་དུས་ཡིན་ན་དགའ་བོ་ཞེ་པོ་ཅིག་བསྡད་ཀྱི་བྱས་པ་ཡིན་ན། གཅིག་དེ་ག་རེ་ཡིན་ན་ཁོ་ཚིག་སྡུག་ཅག་རྐྱང་རྐྱང་བེད་སྤྱོད་བཏང་སེམས་ལ་ཚིག་སྡུག་རིགས་ངན་ཚིག་རྐྱང་རྐྱང་དྲན་བསྡད་མཁན་དེ་འདྲ་བསམ་བློ་དེ་འདྲ་བེད་སྤྱོད་བཏང་ཡ་བྱེད་མཁན་ཡིན་ན། ད་ཁ་ཐུག་ཁོ་གཉིས་ད་ལོ་གཅིག་གཉིས་སུ་ཁོ་གཉིས་མཉམ་དུ་འགྲོ་གྲོགས་པོ་བྱེད་དེ་འདྲ་བྱས་འགྲོ་གི་རེད་བ། བར་དུ་བྱས་ནས་ཁྱིམ་ཚང་འཐོར་འགྲོ་གི་འདུག་ག་རེ་རེད་ད། ད་ཁོའི་ཚིག་གི་སྡུག་ཅག་ཅིག་ཀྱང་ག་རེ་ཡིན་ན་བེད་སྤྱོད་བཏང་ནས་ཁོ་ལ་ཅིག་རབ་དེ་རོགས་པ་དེ་ལ་གྲོགས་པོ་དེ་ལ་ཅིག་བཤད་འོང་དུས། གྲོགས་པོ་དེ་ངན་འོང་དུས། ཝེ་འདི་མི་དེ་འདི་འདྲ་ཅིག་རབ་དེ་འོང་དུས་དཀོན་མཆོག་ཚིག་འདི་འདྲ་རྐྱང་རྐྱང་བེད་སྤྱོད་བཏང་འདུག་ཁྱད་མཚར་ཡག་པོ་ཅི་ཡང་ལབ་ཡ་མི་འདུག་དེ། སེམས་ལ་མ་འདྲ་ཞིག་སླེབས་འོང་ར། སེམས་ལ་མ་འདྲ་ཞིག་སླེབས་ག་རེ་ཆགས་རེད། གྲོགས་པོ་གཉིས་འཆམ་པོ་མིན་པ་ཆགས་འགྲོ་གི་གཅིག་རེད་བ། འོ་དེ་འདྲས་ཀྱི་ད་གནོད་སྐྱོན་མང་པོ་ཡོད་རེད་ད། དེ་དང་དེ་བྱས་ནས་དཔེ་མང་པོ་ཡོད་རེད་ད། རེད་བ། དཔེར་ན་ད་ཚོགས་པ་ཆེན་པོ་ཅིག་ལ་མི་ཕར་ཚུར་ནང་ཕར་ཚུར་དཔེ་ཞེ་པོ་འཆམ་པོ་ཞེ་པོ་ཡོད་པ་ཡིན་ན། ཚིག་བེད་སྤྱོད་ངན་པ་ཅིག་བེད་སྤྱོད་བཏང་སོང་ན། ཚིག་ངན་པ་བེད་སྤྱོད་བཏང་བ་དེ་ལ་ག་རེ་ཡོང་གི་རེད་ཟེར་ན། རང་བཞིན་ཁོ་རང་ད་འདི་གི་དཔེ་ཁོ་རང་ང་ནི་སེམས་མི་བདེ་བ་ཅིག་བཟོ་གི་རེད། སེམས་མི་བདེ་བ་བཟོ་འདུག་དེ་ག་རེ་ཡིན་ན་ཅིག་ཏག་ཏག་ཅིག་བསྡད་ཀྱི་མི་འདུག་སོང་ཙང་ད་དེ་མ་ཡིན་པ་ལ་ང་རང་ཚོ་ག་ཚོད་ཉན་ན་རོ། ཚིག་བཟང་པོ་ག་ཚོད་ཉན་ན་ཚིག་བཟང་པོ་བེད་སྤྱོད་བཏང་ནས་མི་ལ་ཨ་ནི་ཞུ་ཐུབ་པ་ཡིན་ན། ཨ་ནི་སོ་སོ་ལ་ཨ་ནི་བསོད་ནམས་དང་དེ་ནས་ག་རེ་བྱས་ན་ཡག་པོ་ས་རེད། བསོད་ནམས་བསགས་ན་ག་རེ་འདུག་པ་ང་རང་ད་ནི་ངས་གང་ལ་ངས་ཅིག་ཞུ་སོང་། རྒྱལ་སྤྱི་རོལ་པའི་མདོ་ན་གསུངས་བཞག་འདུག་བསོད་ནམས་རྣམ་སྨིན་འདི་ལྟར་སྡུག་བསྔལ་ཐམས་ཅད་སེལ། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཡང་འགྲུབ། བསམ་པ་དེ་ཚོ་འགྲུབ་འོང་གི་རེད་ད། དེ་ལ་བརྟེན་ནས་ང་ཚོ་བསོད་ནམས་བསགས་དགོས་རེད་ད། ཕར་ཚུར་མི་ཅིག་སེམས་ལ་ཕན་ཡག་གི་ཉན་བཤད་པ་ན་བསོད་ནམས་བསགས་དགོས་རེད། ཕར་ཚུར་མི་དེ་ག་དུས་ཡིན་ན་ང་ཚོ་སེམས་ལ་གནོད་ཡག་གི་ཉན་ཞུ་བསྡད་པ་ཡིན་ན་སྡིག་པ་བསགས་དགོས་རེད། སྡིག་པ་ལ་དེ་ད་ང་རང་ཚོ་གི་དེ་དངོས་གནས་དེ་ད་ག་རེ་ཡིན་ན་ང་རང་ཚོ་གི་ད་སྡིག་པ་དེ་གི་རྒྱུ་ག་རེ་རེད། སེམས་སྐྱིད་པོ་མེད་པ་བཟོ་ཡ་རེད་ད། སེམས་ལ་ཡག་པོ་དེ་ནས་བྱེད་ཡ་ཁྱོན་ནས་མེད་སྐྱོ་སྡུག་ཅག་རྐྱང་རྐྱང་དྲན་ཡ། འོ་དེ་ག་རེ་རེད། དེ་དུས་བསོད་ནམས་ཉམས་ཚར་རེད་ད། འོ་དེ་རེད་ད། སོང་ཙང་དེ་ལ་དེ་ནས་མ་ཡིན་པར་སོ་སོ་གི་ག་ཚོད་ཉན་ན་རོ། འོ་མི་ལ་ནི་ཚིག་ནི་དངོས་མིང་བེད་སྤྱོད་བཏང་དངོས་མིང་ཐོག་ནས་ཞུ་ཐུབ་ཡ་དང་གཅིག་གཉིས་པ་ལ་ནི་ག་ཚོད་ཉན་ན་སོ་སོ་གི་ནི་དངོས་མིང་མེད་ན་ཁོ་ལ་སྦྱིན་སྲེག་ཐོག་ནས་ཚིག་དཔེ་ག་ཚོད་ཉན་ན་ཡག་པོ་བེད་སྤྱོད་བཏང་ནས། འོ་དེ་འདྲ་བྱེད་ཐུབ་པ་ན་ཆ་ཚང་ལ་ནི་སྐྱིད་པོ་དང་བདེ་བ་ཡོང་གི་རེད་ཞུ་ཡ་ཡིན་རོ། དེ་ནི་གང་ལ་ངས་དེ་འདྲའི་གི་ཚིག་མང་པོ་ཅིག་དེ་ནས་བྱས་ནས། མི་ང་རང་ཚོ་ད་ངས་ད་འདི་ཞུ་ཡ་དེ་ང་རང་ཞེ་པོ་ཅིག་ཀྱང་ནི་ཡང་མཁས་དབང་ཡིན་ན་འདི་ནི་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད་ད། ད་སློབ་སྦྱོང་ཅིག་བྱེད་བསྡད་འོང་དུས་ད་ང་རང་ཚོ་གི་ད་སློབ་སྦྱོང་འདི་ད་ཨ་ནི་ང་རང་གི་མི་རབས་མི་རབས་མི་རབས་དེ་ཚོ་ལ་ཕར་ཚུར་ལ་ད་ཕར་ཚུར་སྤྲད་དགོས་རེད་བ། སློབ་སྦྱོང་སྦྱང་ཡིན་ན་ད་སྦྱང་ཁ་ནས་ང་རང་ཚོ་འདི་ནས་ཕན་ཐོགས་ཡོད་མ་རེད་བ། སོང་ཙང་ང་རང་གི་འདི་ནས་ག་ཚོད་ཉན་ན་ཕར་ལ་སྤེལ་ཡ་གི་ངས་ཐབས་ཤེས་བཏང་བསྡད་ཡོད་རེད་བ། འོ་ག་རེ་ཐོག་ལ་ཡིན་ན་ད་ག་རེ་ག་རེ་ང་ད་ལྟའི་བར་དུ་ག་རེ་ག་རེ་སྦྱང་ཡིན་རེད་བ། ཕན་གྱི་ཡོད་པ་ཡིན་ན་རང་རང་སོ་སོ་གི་ནི་གཉེན་དང་སོ་སོ་གི་དུམ་བུ་དང་ནི་སོ་སོ་གྲོགས་པོ་དང་། འོ་དེ་ཚོ་ལ་ནི་ཡག་པོ་བསྐུར་རོགས། འོ་དེ་ཚོ་ལ་ཡག་པོ་བསྐུར་ཁོ་ཚོ་ལ་ག་ཚོད་ཉན་ན་ནི་སོ་སོ་གི་ནི་མི་ཚེ་ནང་ལ་རོགས། མི་ཚེ་ཡར་རྒྱས་དང་མི་ཚེ་དོན་དང་ལྡན་པ་འདོད་ཡོད་ན་མི་ག་ཚོད་ཉན་ན་ནི་ཚིག་བཟང་པོ་དང་ནི་ག་ཚོད་ཉན་ན་ནི་དངོས་མིང་ཐོག་ནས་ནི་འབོད་ཡག་གི་ཐབས་ཤེས་གནང་རོགས་བྱེད་ཞུ། དེ་ལ་བརྟེན་ནས་རོགས་ང་རང་ཚོ་གི་ནི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དང་ང་རང་ཚོ་སྐད་ཡིག་ཡར་རྒྱས་འགྲོ་ཡ་དང་སྐད་ཡིག་ཡར་རྒྱས་འགྲོ་ན་དེ་ནི་ང་མི་གང་ཡིན་གྲོང་པ་ག་བ་ནས་ཡིན་ན་དེ་ངོ་དེ་རང་བཞིན་ཁོ་རང་ནི་ཞུ་དགོས་ཡོད་མ་རེད་བ། ད་ང་ཚོ་སྐད་ཡིག་དཔེ་ཤུགས་ཆེན་པོ་ཡར་རྒྱས་ཆགས་བསྡད་ཡོད་ན། ད་ང་རང་ཚོ་མིང་ཐོག་དང་འདྲ་མི་འདྲ་དེ་འདྲ་བྱས་ནས་རང་བཞིན་ཁོ་རང་གི་ཉམས་འགྲོ་དགོས་རེད་བ། མི་ག་བ་ཡིན་ན་དྲི་བ་དེ་བཞིན་ནས་ད་དྲི་བ་མང་པོ་ཞིག་སླེབས་འོང་གི་རེད། དེ་ག་རེ་ཟེར་ན་ང་རང་ཚོ་ཁོ་སྐད་ཡིག་དངོས་གནས་དེ་ཤེས་མེད་འོང་དུས་ད་ཁོ་དེ་གི་ཧ་གོ་གི་ཡོད་མ་རེད། ད་ངོ་ཁོ་མི་ག་བ་ཡིན་ན་དོགས་པ་ཟ་གི་རེད་བ། ད་སྐད་ཡིག་དངོས་གནས་ཡོད་ན་འོ་མི་འདི་ནས་ས་རེད། ཁོ་དེ་བ་ཅི་ནས་ས་རེད། སྐད་ཡིག་དེ་ལ་བརྟེན་ནས་རང་བཞིན་གྱི་ར་འཕྲོད་འགྲོ་གི་རེད། འོ་དེ་ཚོ་དེ་འདྲས་ཀྱི་ནི་གནོད་སྐྱོན་ཡོང་གི་ཡོད་མ་རེད་རོ། སྐད་ཡིག་དངོས་གནས་མི་དངོས་གནས་དེ་མ་བུ་ན་དེ་ནི་གནོད་སྐྱོན་ཡོང་གི་ཡོད་རེད། སོང་ཙང་དེ་བྱས་ནས་ངས་ཡང་ནི་རྣམ་པ་ཚོ་ལ་ནི་རྡོག་རྡོག་ཅིག་ཞུ་དེ་ཡིན། སོང་ཙང་ཕན་གྱི་ཡོད་པ་ན་ཆ་ཚང་གིས་ནི་སོ་སོར་རོགས་པ་དང་འདི་ཚོ་ལ་ནི་གནང་རོགས་བྱེད། འདི་ནང་ན་ནི་ངས་མ་འགྲིག་པ་དང་ནི་སེམས་ནང་ལ་ཡང་དེ་འདྲས་ཀྱི་སེམས་ལ་སོ་སོ་སེམས་ནང་ལ་ཡང་མ་བབས་པ་དེ་འདྲས་བྱུང་བ་ཡིན་ན་ཨ་ནི་དགོངས་པ་གནང་རོགས་བྱེད་ཞུ་ཡིན་རོ། ཨ་ནི་སོ་སྐྱེ་ཐ་མ་ཡིན་པ་སོང་ཙང་ནོར་འཁྲུལ་ཏོག་ཏོག་ཙམ་ཡང་ཚིག་དེ་ནས་བེད་སྤྱོད་དེ་འདྲ་བཏང་འོང་དུས་ཏག་ཏག་མ་ཤེས་པའི་དེ་ལ་བརྟེན་ནས་ཡང་མིའི་སེམས་ལ་དེ་ནས་ཡང་ཏོག་ཙམ་མ་འགྲིག་པ་དེ་འདྲ་ཡོང་སྲིད་ཀྱི་རེད་རོ། འོ་དེ་ལ་བརྟེན་ནས་འོ་དེ་འདྲ་བྱུང་བ་ཡིན་ན་ཆ་ཚང་ནས་ཆ་ཚང་ལ་དགོངས་དག་ཞུ་ཡིན། གཙོ་བོ་དེ་ག་རེ་ཟེར་ན་ང་རང་ངས་ནི་ཕན་སེམས་ཀུན་ནས་བསླངས་ནས་ནི་ཅིག་གི་ནི་མི་ཅིག་ལ་ཅིག་ཕན་ན་དྲན་ན་ཅིག་བྱེད་ཀྱི་ཡོད་མ་གཏོགས་མིའི་སེམས་གློད་ཡ་ཆེད་དུ་རྩ་བ་ཉིད་ནས་བཟོ་གི་མེད་ཞུ་ཡིན་རོ། འོ་ཚོགས་ཚོགས་ནས་དེ་འདྲ་དེ་འདྲ་ཅིག་ཡིན། ཆ་ཚང་ལ་བཀྲ་ཤིས་བདེ་ལེགས།